ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད་ཨ་ནི་ད་དེ་རིང་གི་བརྙན་ཐུང་ནང་དམིགས་བསལ་དེ་འདྲའི་ད་གའི་སྟོན་མེད་རོ། ཡིན་ནའི་daily vlog དུ་ཆུང་ཆུང་ཅིག་དེ་རིང་ཉི་མ་ལ་ག་རེ་ག་རེ་ཆགས་ཡོད་མེད་ངས་སྟོན་དགོས་བསམ་སོང་། ད་དང་པོ་དེ་ལ་ང་ད་ལྟ་མར་བཀྲ་ཤིས་ལྗོངས་ལ་འགྲོ་བསྡད་ཡོད། བཀྲ་ཤིས་ལྗོངས་ལ་ངེད་ཀྱི་ད་ལྟ་ཨ་ཅེ། ད་ལྟ་ཨ་ཅེ་དང་ཅོ་ཅོ་ཨ་ནི་ཁོང་ཚོ་ཁ་སང་སྦིར་ལ་སླེབས་སོང་ར། ཡིན་ནའི་ང་ཡག་པོ་ཐོས་ར་མ་སོང་། ཨ་ནི་ད་ལྟ་མར་འགྲོ་བསྡད་ཡོད་རོ། ཨ་ནི་མར་ཅིག་ཐུག་ཨ་ནི་མཉམ་དུ་ཨ་ཅེ་གི་ད་ལྟ་སྤུ་གུ་ཅིག་ཡོད་རོ། ཨ་ཅེ་སྒྲོལ་མ་གི་སྤུ་གུ། འོ་འདི་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། ཨོ་ཁེ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་སྔོ་ཐིང་ངེ་རེད། དེ་རིང་གནམ་གཤིས་འདི་འདུག་སྔོ་ཐིང་ངེ་རེད་ཤག་དེ་རིང་གནམ་གཤིས་འདི་ཡང་རྟེན་འབྲེལ་བཟང་པོ་རེད་འདུག་ད། ཨོ་ཁེ། ལགས་སོ། ད་ང་ཚོ་དུས་ཚོད་ཞེ་དྲག་མ་བཀག་དེ་ཁ་ཐུག་འགྲོ་ར་མར་བཀྲ་ཤིས་ལྗོངས་ལ། ཨོ་ཁེ། ད་ང་ཚོ་དེ་ཨ་ནི་ཨ་ཅེ་གི། ང་སྐལ་བཟང་དཔལ་འབྱོར་རེད། ང་ལོ་6་རེད། ལོ་ག་ཚོད་རེད། ལོ་6། ཨ་ནི་གཞན་པ་ལབ་ཡ་ཡོད། ཨ་ནི་དེ་ལ་སྐྱིད་པོ་འདུག་གས། སྐྱིད་པོ་འདུག་སྐྱིད་པོ་འདུག་ཨ། ཨ་ནི་གཞན་པ། ང་ཅོ་ཅོ། ང་ཅོ་ཅོ་ཅོག་ལེ་ཊི་སྤྲད་སོང་། ཨ་ཅོག་ལེ་ཊི་སྤྲད་སོང་། ཨ་ནི་ཧའི་ཕའི། ཨ་འདི་བོད་ཡིག་ཡག་པོ་སྦྱང་ཨ་ལོ། ཚང་མ་ལ་བཱའི་བཱའི་ལབ། Bye bye. See you. See you. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ལེ་ཕེབས་གོ། ག་ལེ་ཕེབས་གོ། ཨོ་ཡ། ད་ང་ཚོ་ད་ལྟ་དེ་ཨ་ཅེ་འགྲམ་སླེབས་ཡོད་ར། ཨ་ནི་ཨ་ཅེ་དེ་བཀྲ་ཤིས་ལྗོངས་ལ་རེད། བཀྲ་ཤིས་ལྗོངས་ལ། ཨ་དེ་ཨ་ཅེ་ཐུག་དེ་གནམ་གཤིས་ཡག་པོ་འདུག་ཨ་ནི་ང་ཚོ་དེ་ཐུག་ཆེ། ཨ་ནི་ཡ་ད་ལྟ་ཁ་ཐུག་ལོག་ཡ་ཡིན་པ། ཁོ་ཅོག་ལེ་ཊི་ད་ཉོས་ཏེ་ཉོས་ཡིན་ད་ར། ཡིན་ནའི་ཅོག་ལེ་ཊི་ཟ་མ་ཟ་གི། ཅོག་ལེ་ཊི་དགའ་པོ་མི་འདུག་ཨ་ནི་ཁོས་དེ་ཟ་མ་ཟ་ནི། སྤུ་གུ་ཡག་པོ་ར། ཁྱོད་ཅིང་གམ་དགའ་པོ་ཡོད་ཨ། ཅིང་གམ་ཉོ་འགྲོ་ལོ། ལོ་ལི་པོབ། ཉོ་འགྲོ་ག་ད་ང་གཉིས། ད་ཁོ་རང་ཅོག་ལེ་ཊི་དགའ་པོ་ཆགས་མ་སོང་། ད་དགའ་མ་སོང་། ཨ་ནི་ང་ཚོ་ག་ཉོ་འགྲོ་རེད། ལོ་ལི་པོབ་དང་ཅིང་གམ་ཉོ་ད། དེ་ད་ཧའི་ལེ་ད། ཧའི། ཨོ་ཁེ། ད་འདི་བཀྲ་ཤིས་ལྗོངས་ཀྱི་ག་ལི་རེད་ཤག་ར། ཨ་ནི་ཅོ་ཅོ་ད་བསྡད་མི་འདུག་ར། ཨ་ནི་ཨ་ཅེ་དེ་ཨ་ཅེ་ཐུག་སོང་ཨ། ཨོ་དེ་ད་སྐལ་བཟང་ལགས། སྟོན་ད། ག་རེ་ཉོས་ཡིན། ང་ཚོ་ག་རེ་ཉོས་ཡིན། ཅིང་གམ་ག་ཚོད། ཅིང་གམ་ལྔ། ལོ་ལི་པོབ་གཉིས། ད་འདི་ག་ལེ་ག་ལེ་ཟ་བར་ད་ཡང་ལོ། ལམ་སང་ཟ་ན་མངར་མོ་མང་པོ་ཟ་ན་ག་ཅིག་རེད། སོ་རུལ། སོ་རུལ་ད། ལོ། ཨོ་ཁེ། ལགས་སོ། ད་ང་ཚོ་ད་ཁོ་རང་མར་སྐྱེལ་རོགས། ང་འདུག་སེ་ཁ་ཐུག་ཕར་ནང་ལ་འདུག་ལོག་འགྲོ་ཡིན་རོགས། རྣམ་པ་ཚོ་སྟོན་གི་འདུག་གི་ཤོག་རོགས། ད་དེ་རིང་ཉི་མ་ག་རེ་བྱེད་ཡོད་མེད་བྱེད་ཡོད་རོགས། བཱའི་བཱའི་ལབ་ད་ཚང་མ་ལ། བཱའི་བཱའི། ཚེ་རིང་ལབ། ཚེ་རིང་། ཡ་ཡ། ཨོ་ཁེ། ད་ལྟ་ཤོང་ལམ་ཁ་དཔེ་སྡུག་ཅག་ཆགས་འདུག་ད་འདི་ཟམ་པ་འདི་ད་ལྟ་བཟོས་བསྡད་འདུག་ཨ། འདི་ལམ་ཁ་ད་ལམ་ཁ་རྦད་ཁོ་ར་དཀའ་ཅག་རེད། འདི་ག་ལ་ཁ་སང་ཆར་པ་ཞེ་པོ་བརྒྱབ་སོང་ཨ། ཨོ་ཁེ། ད་འདི་ནི་ཀོ་རོ་སི་བྱེད་བྱེད་ར། ལམ་ཁ་དེ་སྡུག་ཅག་རེད་འདུག་ད། क्या मछली तो दिख नहीं रहा है ना? हाँ? ཉ་མཐོང་མི་འདུག་ཆུ་ཆེ་ཆེ་ཁོ་ནི་ཉ། ཉ་ཅི་ཟ་ར་ས་རེད། འདི་ནི་ཡིན་པ་ཤག वहाँ नहीं जा रहा ना? हाँ। मछली अंदर घुस गया है। हाँ, इसलिए। ཨ་ནི་ལ་ག་ནི། ག་ནི། ང་ད་ག་བ་ས་ནི་ལ། ངས་བཀྲ་ཤིས་ལྗོངས་ནས་རེད་བསམ་ས། ངས་ད་བཀྲ་ཤིས་ལྗོངས་ནས་ཡིན། ཨ་ནི་ང་དེ་ཨ་རི་ནས་ཡིན། ཨ་ལེ། ཨ་རི་ལ་ལོ་25་རེད། ཨ་ལེ། ཡ་ཡ་ནི་ལ་ཞུ་བ། ཁོས་གྲོད་ཁོག་ལྟོགས་ཡིན་ཟེར་ཉིན་རེ། ཧེ་ལ་ལ། ཡ་ནི་ལ། ཨོ་ཁེ་ཡ། ཨ་ནི་ལ་ཡང་ཤོག་ཆུང་ཆུང་ཞིག་སྤྲད་སོང་ཡ། ཨ་ནི་ཨ་རི་ནས་རེད་འདུག་གས། ལོ་25་ཨ་རི་ལ་བསྡད་དོ། ཟིང་། ཨོ་ཁེ་ལགས་སོ། ཨ་ནི་ཁ་ཐུག་ད་ནང་འགྲོ་དགོས་ར། ཚ་པོ་ཞེ་པོ་ཆགས་ཤག་ཨོ་ཁེ། ད་དེ་རིང་ང་དེ་ཨ་ནི་སུ་ཇཱ་ལ་སླེབས་ཡིན་པ། ཨ་ནི་ངའི་མཉམ་དུ་ལ། བྱམས་པ་ངག་དབང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བྱམས་པ་ངོ་མ་ཤེས་མཁན་ཕལ་ཆེར་ཡོད་མ་རེད། ད་པ་ཏི་ཀུ་ད་དེ་ཚོ་ཡིན་ན་ཡང་ཚང་མ་ངོ་ཤེས་ཀྱི་རེད་བ། གཅིག་ལབ་ཡ་ཡོད། ལྟད་མོ་ལྟ་མཁན་ཚང་མ་ལ། ལྟད་མོ་ལྟ་མཁན་ཚང་མ་ལ་ག་རེ་ཞུ་ཡ་ལབ་ན། དམིགས་བསལ་ང་ཚོ་ཨེགས་པ་ཏི་ཀུ་ཨ་ནི་རྒྱལ་མཚན་འདྲ་བོ་ཆ་བཞག་ན་ང་ཚོ་ཆུང་ཆུང་ནས་རྦད་དེ་ངོ་ཤེས་པ་རེད། རེད། ཨ་ནི་དེ་རིང་འདུག་ཟེར་ནས་ང་ ང་རང་དེ་སློབ་གྲྭའི་གི་དེ་སྒང་ལ་དེ་མ་དེ་ཌྲོན་གི་ ཌྲོན་ཤོཊ་དེ་ལེན་ར། ལེན་དགོས་བསམ་སོང་། རེད་རེད། དཔེ་བྱས་ན་ང་ཚོ་གི་ད་ལྟ་སློབ་གྲྭའི་གི་ཌོ་ཀུ་མེན་ཊི་འདྲ་བོ་ཞིག་བཟོ་ཡ་གི་དེ་དམིགས་ཡུལ་འདྲ་བོ་ཞིག་ཡོད། འོ་དེ་ང་རྒྱལ་མཚན་ལ་རོགས་པ་བྱེད་རོགས་བྱེད་དུ་ལེན་ཡིན་རོ། རེད་རེད། ཡིན་པ་རོ་ད། ཨ་ནི་ཇ་མ་བ་ད་ཁོ་རང་ད་སློབ་གྲྭ་ནང་ལོགས་ལ་ད་བི་ཌིའོ་ཨེ་ཌི་ཊིང་ག་ཅིག་ཁོ་རང་ད་ལྟ་སི་ཊུ་ཌིའོ་ལ་ཁྲིད་དགོས་ལ་སོ། ཨ་ནི་ད་སི་ཊུ་ཌིའོ་གང་འདྲ་འདུག་ལྟ་ཡ་བྱས། ཨ་ནི་ཁོ་རང་ད་སྤུ་གུ་དེ་ཚོ་ལ་ཨ་ནི་བི་ཌིའོ་ཨེ་ཌིཊ་བྱེད་སྟངས་འདྲ་བོ་ད་རོ། རེད། ཆ་ཚང་ཁོ་རང་གིས་བསླབ་གི་འདུག་རོ། ཨ་ནི་ངས་འདི་དཔེ་ཡག་པོ་བསམ་གི་འདུག་རོ། ང་ཚོ་ཨེ་ཌིཊ་ད་རྗེས་ནས་ཤེས་རོ། ད་སློབ་གྲྭ་ཁོ་རང་ནས་ཤེས་ན་ཨ་ནི་དཔེ་ཁེ་བཟང་ཞེ་པོ་ཡོད་བསམ་གི་འདུག་རོ། ད་ད་ལྟ་འདྲ་བོ་བྱས་ན་ར་ང་ཚོ་གི་སྤུ་གུ་གཅིག་ད། ད་ག་ལ་གང་འཚམ་ཡར་སླེབས་ཚར། སྤུ་གུ་གཅིག་ད་ནིའུ་སི་ཚང་མ་ལ་སྤུ་གུ་ཁོ་རང་རང་གིས་ཨེ་ཌིཊ་བྱེད་ ཨེ་ཌིཊ་བྱེད་རོ། ཨེ་ཌིཊ་ཚང་མ་བྱེད་འགྲོ་ར། ད་ད་ལྟ་སྤུ་གུ་གསར་པ་གསུམ་ཡོད་ར། གསུམ་ནང་ལོགས་ལ་གཉིས་ད་ལྟ་ཨོ་སི་སླེབས་ཚར། རེད་ཨོ་སི་རེད། ལོ་ཕྱི་རོ་སླེབས་ཚར། ད་གཞན་པ་ད་ང་ཚོ་སྤྱིར་བཏང་གི་བི་ཌིའོ་ཨེ་ཌི་ཊིང་ལ་དེ་ག་ལ་རེད་བ། ཨེ་ཌོ་བི་པི་རི་མི་ཡར་དང་། པི་རི་མི་ཡར་པོ་རོ། ཨེ་ཌོ་བི་པི་རི་མི་ཡར་པོ་རོ་བྱས་ར། ཨ་ནི་ཨོ་ཌི་ཤན། ཨ་ནི་ད་ནང་བཞིན་གྱི་འདི་ལབ་དགོས་ཕོ་ཊོ་ཤོབ་མཉམ་དུ་ལབ་དགོས་ར། རེད་རེད། ཁ་ཅན་ཁོང་ཚང་མ་རི་ལེ་ཤན་ཡོད་ར། རེད་རེད། འོ་དེ་ད་དེ་ང་ཚོ་སི་ཊུ་ཌིའོ། ད་སི་ཊུ་ཌིའོ་རེད་ད། ཚང་མ་རེད། སི་ཊུ་ཌིའོ་ཆེན་རྫིག་པོ་བྱས་ར་ད། ང་ད་དེ་ལ་ཐེངས་མ་དང་པོ་སླེབས་ཀྱི་ཡོད་ར། ཨོ་ཁེ། ཡག་པོ་འདུག་ད་སི་ཊུ་ཌིའོ། ལའིཊ་ཚང་མ་འདུག་ལའིཊ་ཚང་མ་ཡོད། ཨོ། འདི་བཟོས་རྒྱུ་རོ་ཚང་མ། ཨ་ཡེ་ཡག་པོ་བཟོས་ཤིག་ཚང་མ་བཟོས་རྒྱུ་རེད། ཚང་མ་བཟོས་རྒྱུ་རེད། ག་ཚོད་འདི་ཊེ་ལེ་པྲོམ་ཊར་རེད། ཊེ་ལེ་པྲོམ་ཊར་ལོག་མི་འདྲ། ཊེ་ལེ་པྲོམ་ཊར་རེད། འདི་ཁོང་ཚོ་དེར་བསྡད་ནིའུ་སི་ཡོད་ར། རེད་རེད། ད་དེ་རིང་ང་ཚོ་སེ་ཊིང་གསར་པ་བཟོས་ཡིན་པ། རེད་རེད། སེ་ཊིང་གསར་པ་བཟོས་ཡིན། ཨ་ནི་དེ་ནས་ཚུར་ཀམ་པུ་ཊར་དེ་སྤུ་གུ་དེ་ནིའུ་སི་ཤེས་མཁན་ཞིག་ར། རེད། དེ་ག་ལ་དེ་ཨ་ནི་ཕི་ནས་ཚུར་དེ་ལྟ་གི་ར། ད་དེ་རིང་དུ་བ་ཞིག་ཀློག་ཤེས་སོང་། ཨ་ལས་ད་འདི་ཁྱོད་ཚོ་ཡོད་ཇུ་གར་ཚ་བོ་བྱེད་དུ་ད་ཇུ་གར། འདི་ཤོག་གུ་འདི་ཚོ་སྒམ་ཤོག་འདི་ཚོ། སྒམ་ཤོག་འདི་ཚོ་ ཡག་པོ་ཡག་པོ་ཟེར་ཤག་ཉོ་དགོས་བྱུང་ན་ད་ར། གོང་ཆེན་པོ་འདུག་གོང་ཡོད་ཆེན་པོ་རེད་ད། ཊེ་ལེ་པྲོམ་ཊར་གཅིག་ཉོ་དགོས་བྱུང་ན་ར་སྟོང་ཕྲག་ཕལ་ཆེར་80 90 རྩ་80 90 ལྷག་འགྲོ་གི་རེད། འདི་ལ་ཊེ་ལེ་པྲོམ་ཊར་ལབ་རེད། འདི་ཊེ་ལེ་པྲོམ་ཊར་ལབ་ར། ཨ་ནི་འདི་ང་ཚོ་གི་འདི་ག་ཚ་ཕ་ལེ་ཤི་ལའིཊ་ཡོད་ར། ཕ་ལེ་ཤི་ལའིཊ་ཚང་མ་འདི་ཞིག་སོ་སོ་བཟོ་རྒྱུ་ས་བཟོ་རྒྱུ་ར། རེད་རེད། དཔེ་ཡག་པོ་བཟོས་ཤག་འདི་སི་ཊུ་ཌིའོ་འདི། ད་ཇི་ལྟར་འདིར་ད་ང་ཚོ་དཔེར་ན་འདི་ང་ཚོ་ བ་ཇེཊ་ཆུང་ཆུང་ག་ལས་ཀ་བྱེད་དགོས་ར། བ་ཇེཊ་ཚང་མ་ཆུང་ཆུང་ཡིན་པ་ནང་བཞིན་གྱི་ང་ཚོ་སློབ་སྤྱི་ཡོད་ར། རྒན་འཆི་མེད་ལྷུན་གྲུབ་ལགས། འདི་གང་ལ་ལ་རྒན་ལགས་དཔེ་དེ་ཡག་པོ་སབ་པོར་ཊིབ་བྱེད་ར། རྒྱབ་སྐྱོར་དེ་འདྲ་ཡག་པོ་བྱེད་ཀྱི་ར། ད་ནང་བཞིན་ང་ཚོ་རྒན་ལགས་རང་ཚོ་ལས་བྱེད་རྣམ་པ་ཚོ་ཡང་ག་དུས་ན་ཨིན་སི་པི་རེ་ཤན་དཔེ་ཡག་པོ་བྱེད་ཀྱི་རེད། རེད་རེད། ཁྱོད་ཚོ་ད་ལྟ་ཀེམ་ར་ག་རེ་བེད་སྤྱོད་བྱེད་དགོས། ང་ཚོ་ཀེམ་ར་འདི་བེད་སྤྱོད་བཏང་གི་ནི་ཀོན། ཨ་ལས། ནི་ཀོན་འདི་བེད་སྤྱོད་བཏང་གི་བ། འདི་ད་ང་རང་གི་སྒེར་ག་ཞིག་རེད། ཨ་ལས། ང་ད་མང་ཆེ་རུ་ཅ་ལག་མང་ཆེ་རུ་ར་བྱུང་གི་ཀམ་པུ་ཊར་དང་ཀེམ་ར་ཁ་ཤས་ང་ཚོ་དེ་ཡོད་ར། རེད་རེད། ང་ཚོ་སྤྱིར་བཏང་དེ་ཤོ་ཊེཇ་ག་རེ་ང་ཚོ་ཀེམ་ར་ཡག་པོ་ཞིག་རག་བྱུང་ན་བསམ་གི་ཡོད་ད། རེད་རེད། ཨ་ནི་ཅིག་རག་པ་ཡིན་ན་ཡང་ཏིག་སྤུ་གུ་ནས་ཤེས་ཀྱི་རོ་ཡ། ཤེས་ཀྱི་རོ། ཨོ་ཁེ། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཁྱེད་རང་ཚོ་ཡང་སོ་སོ་ལ་ད་ཅིག་གི་ཅ་ལག་དེ་འདྲའི་རོ། རེད། ཅ་ལག་རྙིང་པ་འགྲོ་དང་ཕྱི་རྒྱལ་བཞུགས་མཁན་ཁག་དེ་ཚོ་ཡང་ཅ་ལག་བེད་སྤྱོད་མི་དགོས་བཞག་བཞག་གི་འདུག་དེ་འདྲའི་ཨ་ནི་འདི་དང་འདི་ནང་བཞིན་གྱི་ད་སློབ་གྲྭ་མང་པོ་ཅིག་ལ་ཡང་ཕན་ཐོགས་རེད་བསམ་གི་འདུག་རོ། རེད་རེད། སློབ་གྲྭ་སྤུ་གུ་སྦྱང་ཡ་འགྲོ་དང་ད་ཀེམ་ར་དང་ད་མའིག་དང་ག་རེ་ཡོད་ནས་རོ། རེད། དངོས་གནས་ཕན་ཐོགས་རེད་བསམ་གི་འདུག་འདི་ཁ་ཐུག་ད། ཁོ་རང་ལག་པ་ལ་ཁྱེར་འགྲོ་གི་མ་རེད་རོ། ཁ་ཐུག་སྤུ་གུ་ཁོ་རང་སྦྱང་གི་རེད་རོ། ཁ་སང་ང་བུ་མོ་གཉིས་སོང་སོང་། ཁོ་རང་ཚོ་ཡི་དཔེ་ཅིག་ད་ལྟ་ཁོ་རང་ནི་ཨེ་ཌི་ཊིང་བྱེད་སྟངས་དང་ཀ་ལར་གྲེ་ཌི་བྱེད་སྟངས་ཚོ་ཧང་སང་ཡ་འདུག་རོ། འདི་ཚང་མ་ཟེར་མ་ང་ཐུགས་རྗེ་ཆེ། ད་འདི་འདྲའི་སྤུ་གུ་མང་སུ་སྟོན་དགོས་འདུག་ད་ང་ཚོ། ད་ང་དེ་ཨེ་ཌི་ཊི་བྱེད་ཚར་ཟེར། འདི་སྟོན་ར་ང་གཉིས་འགྲོ། ཌྲོན་ཤོཊ་འདི་ངའི་བི་ལོག་འདི་ནང་ལིང་མ་རེད། འདི་ཁོང་ཚོ་ད་ལྟ་ཌོ་ཀུ་མེན་ཊི་རི་བཟོས་རེད་དོ། འདི་ཁོ་རང་ཚོ་རང་གི་ད་དུས་ཉལ་ཆེ་རོ། ངས་ད་ག་ས་ད་ངའི་བི་ལོག་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ནི་ཁོང་ཚོ་སི་ཊུ་ཌིའོ་འདི་འདྲའི་འགྲོ་ཞིག་འདུག་ཚང་མ་ཇུ་གར་རེད་ད། ད་དེ་ཤོག་གུ་ད་རོ། རྣམ་པ་ཚོ་རྒྱབ་སྐྱོར་བྱེད་མཁན་ཡོད་ན་ཝེལ་ཀམ་རོ། ཡ། ཨོ་ཁེ། ད་འདི་ཨེ་ཌིཊ་ཚང་མ་སྤུ་གུ་ཁོ་རང་ཚོ་ཡིས་བྱེད་ཀྱི་ཡོད་རེད་རོ། འདི་ནང་ལོགས་ལ་ད་ལྟ་ཁོང་ཚོ་གི་ནིའུ་སི་ཡོད་རོ། ཨེ་ཌོབ་ནང་ལོགས། Similarly, he underscored the immense contribution. ད་ལྟ་གློག་སླེབས་སོང་། ཨ་ནི་ཁོང་ཚོ་གི་ལའིཊ་འདི་དེ་འདྲའི་འདྲ་བོ་ཞིག་རེད་ཤག་རོ། ལའིཊ་འདི་བི་ལིང་ཅིག་དང་། ཨོ་ཡག་པོ་འདུག་ལའིཊ། ལའིཊ་ཁོང་ཚོ་ཞིག་ཨ་ལེ། འདི་ད་ནིའུ་སི་ཡ་དེ་རོ། བ་ལ་མཐོང་ཡ་དེ་རོ་ཡི་གེ། ཨ་ལེ། དེ་ཡིན་མདོག་ཁ་བཟོས་ཤིག་བ་ལ་ག་རེ་བྱ་ཡོད་དེ་ནི། འདི་རེད། བ་ལ་འདི་བྱ་ཡོད་ད། མོ་ནི་ཊར་ཡོད་རོ། མོ་ནི་ཊར་བཞག་ཨ་ནི་འདི་བྱེད་དགོས། ཨ་ལེ། ལེ་སི། ཨོ་ལེ་སི་ལེ་སི། ལེ་སི། ང་ཚོ་ག་ཅི་ཡོད་ལབ་ན། ཨ་ལས་འདི་ནི་ཕར་ཁ་ཐུག་ཐོན་དགོས་རེད་བ། ནིའུ་སི་ཀློག་མཁན་དེ། ཨ་ནི་ནིའུ་སི་ཁ་ཐུག་དེ། བྲིས་ར་ཨ་ལས། ཇི་ལྟར་ནི་ཀོན་སེབ་ད་ད་རང་རོ་ནིའུ་སི་ག་ཅི། ཀོན་སེབ་གཅིག་པ་གཅིག་རྐྱང་ད། ཨོ་ཁེ། ཨ་ནི་དེ་རིང་ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ཨ་ལས་ཡི་གེ་དེ་འདྲ་འགྲོ་འདུག་དོ། ཡི་གེ་དེ་འགྲོ་འདུག་ཨ་འདི་ཀེམ་ར་དང་ཁ་ཐུག་མིག་སི་ཊེ་ཊི་ལི་རོ། On the same day, Tenzin Dekyong la had interview with the ད་དེ་ལ་ཡང་མིག་དེ་ཐང་པོ་དགོས་འདུག་ད། མིག་ཐང་པོ་དགོས་འདུག་ང་ཚོ་མིག་དེ་ཉན་ཉན་ཡ་རེད་འདུག་ད་ཨ་དེ། ཡི་གེ་འདྲ་ལི་དོ། ཨ་ལས། This is cool. ཡག་པོ་འདུག་གས། ད་དེ་ལ་བོད་ཡིག་ཤེས་མཁན་བོད་ཡིག་ལི་རོ། བོད་ཡིག་ཤེས་མཁན་བོད་ཡིག་ལི་རོ། ཨིན་ཇི་ཤེས་མཁན་ཨིན་ཇི་ཤེས་མཁན་ལི་རོ། ཨིན་ཇི་ཤེས་མཁན་ཨིན་ཇི་ཤེས་མཁན། Wow, great. ཨ་ལས། ད་འདི་ཁོ་ར་ཨོ་རི་ཇི་ནལ་ཉོ་ན་གོང་ཆེན་པོ་ད་འདི་ཁོས་ལབ་པ། ཨོ་རི་ཇི་ནལ་ཉོ་ན་ད་ར་འབུམ་གང་འགྲོ་ད། ཨ་ཡེ། ད་ང་ཚོ་ཁ་ཆེ་ན་ནི་སྒོར་མོ་400་གི་རེད། ད་ཁོ་འདི་གང་འདི་བོག་སི་ ཇོ་གར་བྱེད་བྱས་ཡོད་ར་ད། སྒོར་མོ་400་ལྷག་ཙམ་བྲིས་མི་འདུག་འགྲོ་འགྲོ་ཡ་མ་རེད། ཉན་པ་བཟོས་ཤིག་ཡང་། ཨོ་ཁེ། ལགས་སོ། ད་ང་ཚོ་འགྲོ་ར། ཌོ་རོན་ཅིག་བཏང་། དེ་ནས། ང་དེ་ནས་མཐོང་གི་ར། ཨོ་དེ་ནས་ཕར་མཐོང་ར། དེ་ནས་ཕར་མཐོང་། དེ་ནས་ཕར་ཅབ་བཤད་གི་ར་ང་ཚོ། ཡ། ཨོ་ཁེ། ད་འགྲོ་ལོ་ཚེ། ཨོ་ཁེ། ད་སྦག་སྦག་བཏང་གིན་བཏང་གིན་ཆར་པ་ཞེ་པོ་རྒྱག་སོང་། སུ་ཇན་ཡར་སླེབས་ཡིན་པ། ད་ད། Oh my god. ང་ཟུར་ལ་བཀག་ཡིན་པ་དེ། ད་རི་ཀོཌ་སི་ཊོབ་བྱས། དེ་རང་ཙམ། ད་པར་རྒྱག་ཡིན་ན་ཕར་ཕྱོགས་ཨེང་གལ་ཅན་བྱས་ས། ད་པར་ཨེང་གལ་ཅིག་བདམས་འདུག་ག་ཆུ་ཚོད་ཅིག་ཆུ་ཚོད་ཁོ་ཆུ་ཚོད་ལ་ད།